སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ལས་ལེ་ཚན་45་ཀློག་འདོན་ཞུ་གི་ཡིན། ཕྱི་ལོ་1996་ཟླ་བ་2་པའི་ཚེས་11་མེ་བྱི་གནམ་ལོ་གསར་ཚེས་ཉིན་གངས་ལྗོངས་གཞིས་བྱེས་མི་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་གསུང་བཤད་བཀའ་དྲིན་སྩལ་བ། དགེ་སྡིག་གི་བྱ་བ་དང་འཆི་གསོན་གྱི་གོ་བབ། མདོ་དོན་ང་རང་ཚོ་ཚང་མའི་སེམས་པ་སྐྱིད་པོ་བྱེད་དགོས་པ་ལས་སེམས་སྦུབས་དོག་པོ་བྱེད་མི་རུང་ལ། སེམས་ཤུགས་ཀྱང་ཆག་མི་རུང་། ང་རང་ཚོ་བོད་སྤྱི་པའི་དོན་དག་སྒྲུབ་རྒྱུ་དང་། སོ་སོ་མི་དགེ་བ་ཞིག་འཚོ་ཞིང་གནས་པ་བྱེད་པའི་མི་ཚེ་འདི་དགེ་བ་སྒྲུབ་རྒྱུ་དང་། ཕན་པ་སྒྲུབ་རྒྱུའི་ཐོག་གཏོང་དགོས། ཉིན་རེའི་མི་ཚེ་འདི་སྡིག་པ་གསོག་པ་དང་། གཞན་ལ་གནོད་པ་བྱེད་པའི་ཐོག་ཏུ་བཏང་ན། གསོན་པ་ལས་མི་གསོན་ན་ལེགས། ཕན་པའི་རང་བཞིན་ཅན་གྱི་མི་ཚེ་ཞིག་སྐྱེལ་ཐུབ་ན། གསོན་ནས་ཉི་མ་གཅིག་གམ་ཟླ་བ་གཅིག་ལོ་གཅིག་སྡོད་ཐུབ་ཀྱང་ཁེ་བཟང་ཡིན་ལ། ད་དུང་ལོ་100་དང་ཡང་ན་ལོ་1000་སྡོད་ཐུབ་ཀྱང་དེ་ནི་དངོས་གནས་རང་གཞན་གཉིས་ཕན་ཡོང་རྒྱུ་དང་རང་ཉིད་ཀྱི་སྐྱིད་ལ་གཞན་ལ་ཕན་པ། དེ་ཡང་འགྲོ་བ་མི་ཙམ་དུ་མ་ཟད་སྲོག་ཆགས་གྲོག་སྦུར་ཚུན་ལ་ཕན་ཐོགས་བྱེད་ཐུབ་པ་ཡིན་པས། དེ་ལུགས་ཚང་མའི་སེམས་པ་བཟང་པོ་བྱེད་རྒྱུ་གལ་ཆེན་པོ་ཡིན། ཐུགས་རྗེ་གནང་།